ཚེ་སྒྲུབ་ལབ་ན་ང་ཚོ་ད་ང་ཚོ་བོད་ཀྱི་མི་ཞིག་ཡིན་ན་ཚེ་སྒྲུབ་ན་དོན་དག་ཆེན་པོ་ཡོད་བསམ་གྱི་རང་བཞིན་གྱིས། ག་རེ་རེད་ཟེར་ན་ཚེ་ཕྱི་མ་བདེ་བ་ཅན་ཡོད་རེད་བསམ་གྱི་རེད། ཧ་གོ་སོང་ཨ། རྒས་ནས་སྐྱོན་ཡོད་མ་རེད། མ་ཎི་ཡག་པོ་སྒྲུབ། རྒྱལ་བ་རིན་པོ་ཆེ་ང་ཚོ་མི་ཚེ་ལ་སྐྱེས་བསྡད་རེད། མ་ཎི་ཐམས་ཅད་འདོན་གྱི་ཡོད་རེད། ཤི་ན་བདེ་བ་ཅན་ལ་སྐྱེ་འགྲོ་གི་རེད། མ་སྐྱེས་ན་ཡང་ཅིག་སྐྱེ་ས་ཅིག་ཡོད་རེད་བསམ་གྱི་ཡོད་ང་ཚོ། དེ་ནི་ང་ཚོ་ལོ་རྒས་པོ་མང་ཆེ་དེ་ཤི་ན་ཞེ་དྲག་སེམས་ཁྲལ་ཡོད་མ་རེད། མ་ཤི་བར་དུ་ལོ་རྒས་ན་ང་ལོ་80་ཡིན། 90་ད་རུང་ཞེ་པོ་ཡིན་བསམ་གྱི་རེད། ང་90་ཡིན་ག་ས་ཅིག་སྙིང་རྗེ། དབྱིན་ཇི་ཚོ་ཡིན་ན་དེ་དཔེ་སེམས་ཕམ་གྱི་རེད། སྔོན་མ་དེ་ན་ང་ཚོ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ལ་དབྱིན་ཇི་ཁ་ཤས་ཀྱིས་དྲིས་ཀྱི་འདུག་ཟེར། ང་ཚོ་ལའིཕ་གི་མི་ནིང་ག་པར་ཡོད་རེད་ཟེར། Where is our life the meaning? ལོ་རྒས་སོང་ན་མི་ནིང་ཡོད་མ་རེད། མི་ནིང་ནི་ག་དུས་ཡོད་རེད་ཟེར་ན་ལོ་20་ནས་ལོ་30 40་བར་དུ་ཡོད་རེད། སྐྱིད་པོ་ཡོད་རེད། ཟ་ཐུབ་ཀྱི་རེད། འགྲོ་ཐུབ་ཀྱི་རེད། དེ་ནས་འཛམ་བུ་གླིང་སྐོར་གྱི་རེད། ཟླ་བའི་གྲོང་ཁྱེར་ལ་འགྲོ་གི་རེད་བ། སྙིང་རྗེ་ག་ས་ག་བྱེད་ཀྱི་རེད། སྐྱིད་པོ་བྱེད་ཀྱི་འདུག་བ། ཁོ་ཚོ་འདུག་བ། དེ་དེའི་རྗེས་ལ་རྫོགས་ཚར་ད། ད་ཁོ་ཚོ་དེའི་བསམ་བློ་ཁོ་དེའི་ལོ་20་ནས་40་བར་དུ་མ་གཏོགས་ཡོད་མ་རེད། དེ་ནས་སེམས་ལ་གིལ་ཊི། དེ་ནས་སེམས་ལ་སི་ཊ੍ རེ་སི། དེ་སྡུག་བསྔལ། Why is my meaning? སྐད་ཆ་བཤད་ཤེས་མི་འདུག་ག་རེ་ལབ། ག་རེ་ཟེར་ན་ཁོ་ཚོ་ཚེ་ཕྱི་མ་མེད་བསམ་གྱི་ཡོད་རེད། དེ་ཁ་ཤས་ཏག་ཏག་མཆོང་འགྲོ་གི་འདུག་མང་པོ། ད་ང་ཚོ་བལྟས་ཏེ་མཆོང་གི་འདུག་ཨ། ད་ཁོ་ཚོ་གཅིག་པུ་ཟེར་མི་འདུག་ད། ག་རེ་ལབ་ན་དེ་ང་རང་ཚོ་རྒྱུ་མཚན་དེ་ཚེ་ཕྱི་མ་ཡོད་དམ་མེད་ཁྱད་པར་ཞེ་པོ་ཡོད། ཚེ་ཕྱི་མ་ཡོད་བསམ་སོང་ད་སེམས་པ་གུ་ཡངས་པོ་རེད་ས་རེད་བ་ད། ཡོད་ན་ཡོད་མེད་ན་ཤི་བར་དུ་ཅིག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 ་བསམ་བསྡད་ཀྱི་ཡོད་རེད་བ་ད། ང་ཚོ་མང་པོ་བྱས་ཡོད་རེད་ད། ཤི་བར་དུ་ཤི་ནས་གང་མང་པོ་བྱས་ཡོད་རེད་ང་ཚོ། དེ་ག་རེ་རེད་ཟེར་ན་ཚེ་ཕྱི་མ་ཡོད་རེད་བ་ང་རང་ཚོ་ལ། ཡོད་རེད། དེ་ཡིན་དུས་གང་ལ་ད་ང་རང་ཚོ་ཚེ་སྒྲུབ་བྱེད་དགོས་རེད་བ། ཚེ་སྒྲུབ་བྱེད་དུ་རྒྱུ་མཚན་ག་རེ་ཟེར་ན་ཚེ་འདི་ལ། ང་ཚོ་ཁྱེད་རང་ཚོ་ལོ་གཞོན་པ་ཐམས་ཅད་ཚེ་རིང་པོ་གཅིག་པུ་སྐད་ཆ་ཡོད་མ་རེད། ད་ཚེ་རིང་པོ་མཉམ་དུ་ལ་གཟུགས་པོ་དེ་ནས་པའི་ཧེལ་ཐི་སྐད་ཆ་ཞིག་རེད། ཚེ་དང་སྒྲུབ་པ་ཚེ་སྒྲུབ་ལ་གཟུགས་པོ་ཧེལ་ཐི་ཡོད་པ། དེ་ནས་ཚེ་རིང་པོ་ཡོད་པ། སེམས་པ་ལ་སི་ཊ੍ རེ་སི་མེད་པ། སེམས་པ་ལྷོད་ཡོང་ངེས། དེ་དེ་ང་ཚོ་བོད་པའི་གི་ཚེ་སྒྲུབ་སྐད་ཆ་དེ་རེད། དེ་ཚེ་སྒྲུབ་དེ་ག་དུས་བྱེད་ལ་ཟེར་ན་རྒྱལ་པོ་ཁྲི་སྲོང་ལྡེ་བཙན་ལ་གུ་རུ་རིན་པོ་ཆེ་གི་ཚེ་སྒྲུབ་བྱེད་ལ་ད་སྐད་ཆ་དེ་བཤད་དགོས་ལ་ཁྱེད་ཚོ་བོད་སྐད་མ་ཡིན་ཧ་མ་གོ་ཐལ། དེ་རྒྱལ་པོ་ཁྲི་སྲོང་ལྡེ་བཙན་ལ་དེ་ནས་བདུད་བློན་ཐམས་ཅད་ཀྱིས་དཀྲུག་ཤིང་རྒྱག་དགོས་རེད། བདུད་ཀྱི་བློན་པོ་ཚོ། དེ་རྒྱལ་པོ་ཁྲི་སྲོང་ལྡེ་བཙན་ལ་དེ་ནས་ཁྱེད་རང་ཚོ་གུ་རུ་རིན་པོ་ཆེ་ལ་ཡིད་ཆེས་མ་བྱེད་མ་གཏོགས་ཉི་མ་ཁྱེད་རང་དུག་བླུགས་ནས་བསད་ཀྱི་རེད་ད་ལབ་དགོས་རེད། ག་རེ་ཁོ་རྒྱ་གར་བོད་ལ་ལུང་པ་བོད་རྒྱལ་ཁབ་ཁོ་གབ་ཛ་བྱས་བསམ་རེད་ཤག་ཟེར་གི་རེད། བདུད་བློན་ཁོ་ཚོ་སྣང་བ་མ་འདྲ་མ་འདྲ་ཤར་གི་ཡོད་རེད་བ། གུ་རུ་རིན་པོ་ཆེ་དེ་དགོས་ཡ་གཅིག་ཡོད་མ་རེད། ཡིན་ན་དེ་ནས་ཟེར་གི་རེད། དེ་ནས་གུ་རུ་རིན་པོ་ཆེ་ག་རེ་གསུངས་རེད་ཟེར་ན་ད་རྒྱལ་པོ་ཁྱེད་རང་ཚེ་ཐུང་ཐུང་འདུག་ངས་ཚེ་སྒྲུབ་བྱེད་དགོས་གསུངས་རེད། ཨ་ནི་ཚེ་སྒྲུབ་བྱས་ནས་ཚེ་སྒྲུབ་འཁོར་ཟེར་ཚུར་ཁུར། ད་དེ་ཆོས་ཀྱི་ནས་རྒྱལ་པོ་དེ་ལོ་100་དང་ག་ཚོད་ཅིག་ཐུབ་ཡ་ཡོད་རེད་ཟེར། ཨ་ནི་གུ་རུ་རིན་པོ་ཆེ་གི་ཚེ་སྒྲུབ་རྒྱལ་པོ་ཕུལ་ད་བློན་པོ་ཚོ་རྩ་འཐུང་ཡ་ཡོད་མ་རེད་ཟེར། ཁྱེད་རང་དེ་དུག་རེད། དུག་འཁོར་གི་རེད། ཁྱོད་ཤི་འགྲོ་གི་རེད། བར་ཆད་བཏང་ཤག་དེ་ཡིན་ན་ཡང་གུ་རུ་རིན་པོ་ཆེ་ནེག་སི་བྱས་ལ་ཡང་རྒྱལ་པོ་དེ་ཡིད་ཆེས་པ་ག་རེ་མ་ག་ཆེས་ཟེར། དེ་བྱས་དེ་རྒྱལ་པོ་དེ་སྔོན་མ་ཡིན་ན་བོད་རྒྱལ་པོ་དེ་ལོ་13 14་བཞེངས་བཞག་ཡ་རེད་ཟེར། དེ་ཡིན་ན་ལོ་ག་ཚོད་58་ག་རེ་60་ག་ཚོད་བཞུགས་རེད་ཟེར། རྒྱལ་པོ་ཁྲི་སྲོང་ལྡེ་བཙན། དེ་འདི་ཚེ་སྒྲུབ་ཟེར་ན་གལ་ཆེན་པོ་རེད་འདུག་བ། གུ་རུ་རིན་པོ་ཆེ་ཚེ་སྒྲུབ་ཡང་། ཚེ་ག་པར་སྒྲུབ་པ་ཟེར་ན། མ་ར་ཏི་ཀ་ལ། ཆུ་མོ་མ་སྤྲུལ་སྐུ་རིན་པོ་ཆེ་ག་ཚོད་ལོ་གཅིག་སྐུ་མཚམས་བཞུགས་རེད་བ་མ་ར་ཏི་ཀ་ལ། དེ་དྲག་པོ་མ་ར་ཏི་ཀའི་སྐྱེས་བཟང་དུ་འཆི་མེད་ཚེ་ཡི་རིག་འཛིན་གྲུབ་པའི་ཚེ། མགོན་པོ་ཚེ་དཔག་མེད་ཀྱིས་བྱིན་གྱིས་བརླབས་ཟེར། དེ་གུ་རུ་རིན་པོ་ཆེ་ཚེ་དཔག་མེད་ཀྱིས་བྱིན་གྱིས་བརླབས་ནས། སྐྱེ་འཆི་སྒྲིབ་ཀུན་དང་བྲལ་བ་ཟེར། གུ་རུ་རིན་པོ་ཆེ་གཟུགས་པོ་དེ་ཤི་ཡ་ཡོད་མ་རེད། འོད་ཀྱི་རང་བཞིན། དེ་ནང་བཞིན་ལྷ་ལྕམ་མན་དཱ་ར་བ་དེ་ནང་བཞིན་རེད། དེ་ནི་ང་རང་ཚོའི་བོད་ཀྱི་བུད་མེད་བཞི་ཚོ་ཀྱང་གུ་རུ་རིན་པོ་ཆེ་གཅིག་པ་རེད། ཁོ་ཚོ་ནི་ཤི་ཡ་ཡོད་མ་རེད། དེ་ནི་བསྡད་རེད་ད། དེ་རེད། དེ་ནི་གུ་རུ་རིན་པོ་ཆེ་སུ་བསྟན་དེ་ཚོ་དབྱིན་ཇི་སུ་གཅིག་ལ་པུ་རུབ་བསྟན་ཡོད་མ་རེད། གུ་རུ་རིན་པོ་ཆེ་བོད་ལ་ཕེབས་ཡོད་རེད། ཏན་ཏན་ཤི་ཡ་རེད། གུ་རུ་རིན་པོ་ཆེ་རྒྱ་གར་འགྲོ་ནས་འདས་གྲོངས་ཟེར་ཡ་ཡོད་མ་རེད། བདུད་བློན་དེ་ཚོ་གུ་རུ་རིན་པོ་ཆེ་བསད་ཡ་མང་པོ་འཆར་གཞི་བཏང་འདུག་ད། གུ་རུ་ཡིན་ན་མང་པོ་ཡོད་རེད། གུ་རུ་རིན་པོ་ཆེ་ཙང་ལ་ཁ་ཡ་སྐྱེ་འཆི་སྒྲིབ་ཀུན་བྲལ་བ། ལྷ་ཆེན་ཐམས་ཅད་དང་དེ་ད་ང་ཚོ་དེའི་ཚེ་སྒྲུབ་དགོས་རེད། ད་ཁྱེད་རང་ཚོ་དེའི་ཚེ་ཐུབ་ན་དེ་ཚེ་རིང་པོ་ཡོང་གི་རེད་བ། ཚེ་རིང་པོ་མེད་ཚེ་རིང་པོ་འགྲོ་གི་རེད། དེ་ཚེ་རིང་པོ་རེད་མ་ཚད་ཅིག་སྐྱིད་པོ་ཡོང་གི་རེད། དེ་ནི་སྡུག་བསྔལ་ཡོང་གི་མ་རེད། དེ་ཆོས་སྒྲུབ་དགོས་ཆོས། ད་ཡང་ཆོས་ཟེར་ག་རེ་རེད་ཟེར་ན་ཡང་། ཐམས་ཅད་རྣམ་ཅད་མ་ཎི་ཞེ་དྲག་བགྲང་ལས་ཀ་རྩ་ནས་མ་བྱེད་དེ་ཟེར་བ་མ་རེད། ད་ཆོས་ཟེར་མཁན་དེ་ཁྱེད་རང་ཚོ་ལོ་གཞོན་པ་ཚོ་གིས་ཁྱེད་རང་ཚོ་ལས་ཀ་ཡག་པོ་བྱེད། དེ་ནས་ཡང་ལས་ཀ་ཡག་པོ་བྱེད། མཚམས་མཚམས་དེ་ནས་ཡང་མ་ཎི་འདྲ་སྒྲོལ་མ་འདྲ་བསྐྱར་རྒྱལ་བ་རིན་པོ་ཆེ་ཞབས་བརྟན་འདྲ་བསྐྱོར། ཁྱེད་རང་ཚོ་ཕ་མ་ཚོ་ཅིག་ཅིག་སྐྱིད་པོ་འདྲ་བྱེད། འོ་དེ་ལ་དེ་ལ་ཆོས་ཟེར་གི་རེད་ཁྱེད་རང་ཚོ། དེ་ནས་རྒས་ཚེ་དུས་སྒང་ལ་དེ་ནས་ཤི་འགྲོ་གི་རེད་པ། ད་དེ་ཤི་དུས་སྒང་ལ་ང་ཚོ་ལོ་རྒན་རྒན་ཚོ་ཆོས་མ་བྱེད་ག་རེ་བྱེད་དགོས་རེད། དེ་མ་འདི་རེད་དྲན་གི་རེད་བ། དེ་ཤི་རན་ཁ་ལ་ཡང་ཆོས་བྱེད་ཡ་ཡོད་རེད། ད་ཡང་དེ་ནས་བླ་མ་ཕེབས་འཕོ་བ་རྒྱག་གནས་བརྟན་བྱེད། དེ་ནས་ལམ་སྟོན་ཅི་མང་པོ་བྱས་འདུག་ཚོ་ཆོས་རེད་འདུག་དེ་དུས་ང་རང་ཚོ་ཆོས་འདི་ཚེ་འདིའི་སྐབས་སུ་མ་ཤི་གི་སྔོན་ལ་ཆོས་ཏོག་ཙམ་སྒྲུབ་ཐུབ་ན། ཆོས་སེམས་ཡག་པོ་བྱེད་ཟེར་གི་རེད་ཞེ་དྲག་ཡང་མ་རེད། རྒྱ་ཆེན་པོ་བྱས་ན་སེམས་ཅན་ཐམས་ཅད་སངས་རྒྱས་མང་པོ་སྐད་བཤད་ད་ཅིག་དེ་སྐད་ཆ་མ་བཤད་ད། སྟབས་བདེ་རང་ཕ་མ་ཡག་པོ་བྱེད། ཁྱེད་རང་ཚོ་སྤུན་ཀྱག་ཡག་པོ་བྱེད། རྒྱལ་བ་རིན་པོ་ཆེ་ལ་ཐུགས་སྲས། རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་ཞེ་པོ་ཡིན་གསུངས་པ་ལ་བདུད་འཇོམས་རིན་པོ་ཆེ་གིས་གསུངས་འདུག་སུད་སི་ལ། ཁྱེད་རང་ཚོ་ལོ་རྒྱུས་རྗེས་མ་ངས་བསྟན། བོད་ཀྱི་ཕྱིའི་ལྕགས་རི་ནང་གི་ནུ་རུ་ཟེར་རྒྱལ་བ་རིན་པོ་ཆེ་རེད་གསུངས། རྒྱལ་བ་རིན་པོ་ཆེ་གཅིག་པུ་དེ་རྒྱ་གར་ལ་ཕེབས་ཐུབ་པ་དེ་ང་ཚོ་བསོད་ནམས་བསགས་རེད་གསུངས། དེ་འདི་ཁྱེད་རང་ཐམས་ཅད་དཔེ་མི་སྲིད་ཅིག་རྒྱལ་བ་རིན་པོ་ཆེ་ཐུགས་ ཕམ་པ་མ་བྱེད། ཐུགས་ལ་ཕེབས་པ་ལས་ཀ་བྱེད། འདི་གསུང་གི་འདུག་དེ་རྒྱ་བདུན་ཅུ་རིན་པོ་ཆེ་གསུངས་སོང་ན་རྩ་བའི་དེ་གསུང་དེབ་ནང་འདུག་ཁྱེད་བསྟན་དགོས། དེ་ཁྱེད་རང་ཚོ་དེ་རང་རེད་བ། རྒྱལ་བ་རིན་པོ་ཆེ་ཐུགས་ཕན་པའི་ལས་ཀ་ཁྱེད་རང་ཤེས་ཀྱི་རེད། དེ་འཁྲུག་པ་མ་རྒྱག་ཡག་པོ་བྱེད། བྱམས་པོ་བྱེད། དེ་ནི་ཕ་མ་ཡག་པོ་བྱེད། དེ་ང་རང་ཚོ་བོད་པ་གི་ད་རྒྱལ་བ་རིན་པོ་ཆེ་དཀའ་ལས་མང་པོ་གནང་ཚར་ངས་ལབ་དགོས་མ་རེད། དེ་ཁྱེད་རང་ཡག་པོ་བྱེད་གནང་གི་འདུག་བ། འོ་དེ་ཆོས་རེད། ཧ་གོ་སོང་། ཆོས་དེ་རེད་ད། སེམས་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་དང་བསམ་ན། སེམས་པ་བཟང་པོ་བྱེད་ལ་ཆོས་ཡིན། སེམས་པ་བཟང་པོ་ག་རེ་རེད་ལབ་ན། ཕ་མ་ལ་སེམས་པ་ཕམ་པོ་མ་བྱུང་དེ་སེམས་པ་བཟང་པོ་རེད། ཁྱེད་རང་ཚོ་བོད་པ་ནང་ཁུལ་ལ་གཅིག་གཅིག་ལ་སེམས་ཕམ་མ་བྱུང་དེ་སེམས་པ་བཟང་པོ་རེད། ཏོག་ཙམ་ཕྱི་རྒྱལ་གྱི་ཡོན་ཏན་སྦྱང་དགོས་འདུག་ད་ཕྱི་རྒྱལ་ཡིན་ན་ང་ཚོ་ཨིག་ནོ་རན་སི་མང་པོ་འདུག་བོད་པ་ལ། ང་ཚོ་ཡག་པོ་ཡིན་ལབ་འདུག་ལོ་100་ཐམ་པ་མཉམ་གྱི་ཡག་པོ་དེང་སང་ཡག་པོ་ཡོད་མ་རེད། དེ་ཚོའི་རྗེ་བཙུན་མི་ལ་ནང་བཞིན་སུ་གཅིག་བྱེད་ཐུབ་ཀྱི་མ་རེད། བྱེད་དགོས་ཡ་ཡོད་མ་རེད། རྗེ་བཙུན་མི་ལ་དེ་དུས་ཚོད་ལ་མི་གང་ག་ཟ་ཡ་འཐུང་ཡ་མེད་ཡོད་ས་རེད་བ། རྗེ་བཙུན་མི་ལ་དཀའ་ལས་བརྒྱབ་ནས་ཆོས་ཟ་ཡ་འཐུང་ཡ་མེད་ནས་ཆོས་སྒྲུབ་འདུག་བ། དེང་སང་ང་ཚོ་ཟ་ཡ་འཐུང་ཡ་འདུག་བ། དེ་འདི་ཆོས་སྒྲུབ་རེད། ཆོས་གཞན་དག་ག་མ་ཎི་སྐྱོར་ཚེ་ཕྱི་མ་ཡོད་བསམ། དེ་ནས་རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ། ཁྱེད་རང་ཕ་མ་ཡག་པོ་བྱེད། ཁྱེད་རང་ཚོ་ཞེ་དྲག་བྱེད་ཀྱི་འདུག་དཔེ་ཡག་པོ་བྱེད་ཀྱི་འདུག་ཁྱེད་རང་ཚོ་ཆོས་རེད་ཤག་ཡིན་ན་སེམས་པ་དེ་ཆོས་ཡིན་བསམ་པ་བྱེད། ཨོ་ཁེ་དེ་དེ་རེད། ཨོ་ཁེ་ད་དེ་རིང་བཛྲ་ཀྲོ་དྷི་ཀ་གླེགས་བམ་ན་རེ་ནས་བྱུང་སོང་། ས་ཟེར་གི་དེ་འདི་ས་གླིང་འདི་རེད། འཛམ་བུ་གླིང་གི་ས་ད་དེང་སང་གོར་གོར་རི་རི་ག་རེ་ནི་ས་དེ་རེད། ས་གཞི་ཟེར། དེ་ནང་ལ་དེ་ནས་སྤོས་ཟེར་གི་འདི་ཧརབ་ཟེར་གི་འདུག་མེ་ཏོག་དྲི་མ་ཞིམ་པོ་ཁ་གི་འདུག་ནི་སྨན་ནི་ན་དེ་ལ་ཟེར་གི་རེད། ས་གཞི་སྤོས། དེ་ཆུ་ཟེར་གི་འདི་ཆུ་གཙང་མ་ཐམས་ཅད་རེད། ཆུ་ཡོད་ཚད་ཚོགས་པ་མཐའ་ཡི་རྒྱ་མཚོ་ནས་བཟུང་བ། ད་ང་ཚོ་བོད་ལ་ཡིན་ན་དེ་ནི་ཁ་འབབ་ཀྱི་ཆུ་བཞི་ཟེར་གི་རེད་བ། ད་འདི་ས་འདི་འདྲ་མི་འདྲ་ཆུ་མང་པོ་འདུག་བ། ཆུ་གཙང་མ་དེ་རེད། ས་གཞི་སྤོས་ཆུ། བྱུག་ཤིང་ཟེར་ཏེ་ཤིང་ཟེར་གི་རེད། མེ་ཏོག་བཀྲམ་ཟེར་ཏེ་མེ་ཏོག་སྣ་མིན་སྣ་ཚོགས་ཟེར་གི་རེད། རི་རབ་ཟེར་ཏེ་རི་ཚོ་ལ་ཟེར་གི་རེད། ད་རི་རྒྱལ་པོ་རི་རབ་ཟེར་ཨ་ཅེ་སྐད་ཆ་ཧ་མ་གོ་ཤག་ཤོག་རི་དེ་ཚོ་ལ་ཟེར་གི་རེད། གླིང་བཞི་ཟེར་གི་དེ་དེ་ནི་ལྷོ་འཛམ་བུ་གླིང་ནུབ་བར་གཞན་དག་ད་ང་རང་ཚོ་དེ་སྔོན་གྱི་ལུགས་སྲོལ་རེད། དེ་རིང་སང་ཉིན་སྐད་ཆ་ལ་ཨོ་སི་ཀྲེ་ལི་ཡ་ཟེར་གི་འདྲ་ཨེ་ཤེ་ཡ་ཟེར་གི་ཡུ་རོབ་དེ་གླིང་ཕྲན་དྲུག་ཡོད་ཟེར་གི་རེད། དེང་སང་ཧ་གོ་སོང་། གླིང་ཕྲན་བརྒྱད་ལབ་ཀྱི་ཡོད་རེད། གཙོ་བོ་མི་དེ་ཚོ་གླིང་ཕྲན་དྲུག་ཡོད་ཟེར་གི་རེད། དེ་རེད། ད་གླིང་བཞི་གླིང་ཕྲན་ཟེར་གི་གཙོ་བོ་དེ་ཚོ་རེད། དེ་རི་རབ་གླིང་བཞི་ཉི་ཟླས་བརྒྱན་པ། ཉི་མ་དང་ཟླ་བ་བརྒྱན་ཏེ་ཟེར་གི་རེད། དེ་ཉི་མ་ཟླ་བ་ག་བ་ཡོད་ཟེར་ན་དེ་མཆོད་པ་ཕུལ་ཆོག་གི་རེད། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིན་ཟེར། དེ་སངས་རྒྱས་ཟེར་གི་ན་སུ་རེད་ལབ་ན་ད་དེང་སང་ང་ཚོ་ཁྲོས་མ་ནག་མོ་ཞུ་གི་རེད་པ། ད་ཁྲོས་མ་ནག་མོ་ཟེར་མཁན་དེ་ཡང་ངོ་བོ་རྗེ་བཙུན་སྒྲོལ་མ་གཅིག་པ་རེད། ཧ་གོ་སོང་ང་། ཁྲོས་མ་ནག་མོ་སོ་སོ་དང་རྗེ་བཙུན་སྒྲོལ་མ་སོ་སོ་གང་ཡང་མ་རེད། ཞི་བ་ལྟར་དུ་ནས་རྗེ་བཙུན་སྒྲོལ་མ་རེད་འགྲོ། དྲག་པོ་ལྟར་དུ་ཆ་ཚང་ན་ཁྲོས་མ་ནག་མོ་ཆགས་ཀྱི་རེད། ད་འདི་ལ་ཕུལ་གྱི་ཡོད། དེ་འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པར་ཤོག་དེ་ན་དེའི་ཕུལ་ཡོད་ཀྱི་འབྲས་བུ་དེ་ང་ཚོ་ཐམས་ཅད་དག་པའི་ཞིང་ཁམས་ལ་དེ་སྐྱེ་བར་ཤོག་ཟེར་དགོས་རེད། གཙོ་བོ་འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པར་ཤོག་ཡང་ན་ད་དེ་འདྲ་ལབ་བྱས་ན་གོ་བདེ་བོ་འདུག་བ། དེ་རེད། དེ་གང་ཡིན་ན་མིན་ན་ང་ཚོ་མཆོད་པ་ཕུལ་དགོས་རེད་བ། ཚོགས་རྫོགས་དགོས་རེད་བ། དེ་དང་དེ་དེ་དུས་གང་དེ་འདྲའི་ཟེར་དུས་གང་དེ་མི་འདྲ། རི་རབ་ཡིན་གླིང་བཞི་ཡིན་དེ་མཆོད་པ་ཕུལ་གྱི་ཡོད་བསམ་པ་བྱས་ན། དེ་ནས་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི། སངས་རྒྱས་སུ་རེད། རྗེ་བཙུན་སྒྲོལ་མ་རེད། སངས་རྒྱས་སུ་རེད་དེ་འཕགས་པ་སྤྱན་རས་གཟིགས་རེད། སངས་རྒྱས་སུ་རེད་ཟེར་ན་སངས་རྒྱས་འོད་དཔག་མེད། སངས་རྒྱས་ཤཱཀྱ་ཐུབ་པ། ཁོང་རྣམ་པ་རེད་བ། ད་ང་ཚོ་རྒྱལ་བ་རིན་པོ་ཆེ་གཙོས་བྱས་པའི་བླ་མ་ཐམས་ཅད་རེད་བ། ད་སངས་རྒྱས་རེད་བ། དེ་སངས་རྒྱས་ཐམས་ཅད་མཆོད་པ་ཕུལ་ནས། ད་མཆོད་པ་ཕུལ་ནས། དེ་ནས་གང་ཟེར། དེ་ནས་གང་ཟེར། དེ་ནས་བློ་ཡི་སྟོབས་ཀྱིས་འོད་དཔག་མེད་ལ། བདག་ལ་ཕན་ཕྱིར་ཐུགས་རྗེའི་སྟོབས་ཀྱིས་བཞེས། ངེད་ཀྱི་བསམ་བློ་གིས་ཁྱེད་ཕུལ་ཡིན་བསམ་གྱི་ཡོད། ཁྱེད་ཀྱིས་དེ་ནང་བཞིན་བཞེས་ནས་ང་ཚོ་ལ་བྱིན་རླབས་གནང་རོགས་གནང་ཟེར་བ་རེད། ང་ཚོ་ཡར་མཆོད་པ་མ་ཕུལ་ན་ཉན་མེད། ཡར་ལ་གསུང་རྒྱུ་ཡར་ལ་དེ་མེ་ཏོག་གང་ཟེར་མཇལ་དར་ཕུལ་ན་མར་ལ་གསུང་རྒྱུ་གནང་ཟེར་དོ། གསུང་རྒྱུ་སྐད་ལ་བཏང་ན་རྣ་བ་ཡོང་ས་མི་འདུག་ཟེར་ཁོ་རང་གཞས་བཏང་གི་འདུག་དེ་འདྲ་གཅིག་པ་རེད་སྐད་ཆ་ཁོ། དེ་ད་དེ་ཕུལ་ཡ་ཡིན་ད། བསམ་པ་བཏང་པ་དག་པ་ཕུལ་ན་དཀོན་མཆོག་གི་ཐུགས་རྗེ་གཟིགས་ཀྱི་རེད། ས་གཞི་སྤོས་ཆུ་མེ་ཏོག་ སངས་རྒྱས་ཞིང་དུ་མི་ནི་འགྲོ་བ་ཡིན། འགྲོ་བའི་ལམ་དག་ཤེས་པར་བྱ། རྒྱུད་བྱིན་གྱིས་བརླབ་པར་བགྱི།